ཤིས་བདེ་ལེགས། དེ་རིང་ངའི་བརྙན་ཐུང་དེ་ག་རེ་སྒང་བཟོ་ཡིན་ལབ་ཡིན་ན། ཨ་ནི་ང་ཚོ་ད་ལྟ་རྒྱ་གར་གྱི་ཁྱིམ་ཐོ་བཀག་སྐྱིལ་འོག་ལ་ཟླ་བ་གཉིས་བསྡད་པའི་རིང་སྒང་ལ། ཨ་ནི་ང་ཚོ་མཐོ་སློབ་རང་ལ་བཞུགས་བཞིན་པའི་གི་སློབ་མ་དེ་ཚོ་གིས་ཁོ་རང་ཚོ་ཟླ་བ་གཉིས་ཀྱི་རིང་སྒང་ལ་ག་རེ་ག་རེ་བྱས་ཡོད་མེད་དང་། ཟླ་བ་གཉིས་ཀྱི་རིང་སྒང་ལ་ཨ་ནི་སློབ་སྦྱོང་ལས་འཕར་མ་ག་རེ་ག་རེ་བྱས་ཡོད་མེད་མདོར་བསྡུས་མདོར་བསྡུས་ཤིག་ངས་ཁོང་ཚོ་ལ་བཅར་འདྲི་ཞུ་ཡ་ཡིན། འདི་རྣམ་པ་ལྷན་རྒྱས་ཚོའི་སྤྱན་ལམ་ལ་མར་ཕུལ་ཡ་ཡིན། ཨ་ནི་རྣམ་པ་ཚོས་ངའི་གི་ཨ་ནི་དྲ་ལམ་དེ་ལ་ཚོགས་ཞུགས་བྱེད་ཡ་དང་དགའ་རྟགས་སྤྲད་ཡ། ཨ་ནི་སབ་སི་ཀ་རའིབ་བྱེད་ཡ། ལའིཀ་སྤྲད་ཡ། ཤེར་བྱེད་ཡ། ཨ་ནི་མཐའ་མ་དེ་ལ་དྲིལ་བུ་གཏོང་ཡ་དེ་དྲན་པ་མ་བརྗེད་རོགས་གནང་། ཐུགས་རྗེ་ཆེ། ཐོག་མ་དེ་ལ་ཨ་ནི་དགེ་བཤེས་ལགས་རྣམ་པ་ལྷན་རྒྱས་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་རིང་ངེད་ཀྱི་བཅར་འདྲི་ཞུ་ཡ་དེ་ག་རེ་ཆགས་འདུག་ལབ་ན། ད་ལྟ་ང་ཚོ་རྒྱ་གར་གྱི་ཁྱིམ་ཐོ་བཀག་སྐྱིལ་ཟླ་བ་གཉིས་གནང་ཡོད་ར། འོ་དེ་རིང་སྒང་ལ་ཨ་ནི་ང་ཚོ་སློབ་གྲྭ་ལ་ཡིན་པས་ན། ཨ་ནི་ང་ཚོ་མཐོ་སློབ་དེ་ལ་ཟླ་བ་གཉིས་རིང་སྒང་ལ་ཨ་ནི་འཛིན་གྲྭ་ཡི་མ་ཚོགས་བྱས་དུས་བར་གསེང་སོགས་ཨ་ནི་འགྲོ་བཞག་བྱས་ཡོད་དུས་སྐབས་སུ། ཨ་ནི་ཟླ་བ་གཉིས་ཀྱི་རིང་སྒང་ལ་ཨ་ནི་དགེ་བཤེས་ལགས་རྣམ་པ་གཉིས་ཀྱི་ངོས་ནས་ག་རེ་ག་རེ་གནང་ཡིན་པའི་མདོར་བསྡུས་ཞུ་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་བྱས་པ་ཡིན་ན་ཟླ་བ་གཉིས་ཀྱི་རིང་ལ་རྒྱ་གར་གཞུང་གི་ཁྱིམ་སྡོད་བཀའ་རྒྱ་དེ་འདྲའི་བཏང་བྱས་ནས་ང་ཚོ་དེ་ལ་མཐོ་སློབ་ལ་བསྡད་བཞག་པ། ད་ཡིན་ན་ཕྱི་ལོགས་ལ་སོང་ན་འགྲིག་ཡོད་རེད། ཡིན་ན་དེའི་ཚེ་ལ་འདི་ལ་བསྡད་བཞག་པ་ཡིན། ག་རེ་ཟེར་ན། སློབ་སྦྱོང་བྱེད་མཁན་གྱི་ངོས་ནས་བལྟས་པ་ཡིན་ན། ད་སློབ་གྲྭའི་གི་ཁོར་ཡུག་ནང་ལ་བསྡད་པ་ཡིན་ན་ག་རེ་བྱས་ན་ཤུགས་རྐྱེན་ཅིག་ཡོད་རེད་དྲན་ནས་དང་པོ་དམིགས་ཡུལ་དུ་བཟུང་ནས་བསྡད་པ་ཡིན། ཨ་ནི་དེའི་གི་རིང་ལ་ང་ཚོ་སྐུ་སྒེར་ནས་གཏོང་བའི་གི་དགེ་བཤེས་ཁག་ཅིག་ཡོད་རེད། དེ་ལ་དབྱིན་ཇི་སྦྱོང་མཁན། སྐད་རིགས་སྦྱོང་མཁན། འོ་དེའི་གི་རིགས་དེ་ཨ་ནི་དགེ་རྒན་གསུམ་འདྲ་བོ་ཅིག་ཡོད་རེད། ཨ་ནི་དྲ་ཐོག་ལས་འདྲ་ད་ཀྱི་གང་ལྟར་སློབ་ཚན་དངོས་སུ་མ་ཚོགས་ན་ཡང་དངོས་ཤུགས་བརྒྱུད་བཟུང་ནས་སློབ་ཚན་ཡོད་པའི་བཟོ་འདྲ་བོ་ཅིག་རེད། ཨ་ནི་དེ་ནང་བཞིན་གྱི་ད་སོ་སོ་གི་ཤག་ནང་ལ་ག་ཚོད་སྦྱོང་སྦྱོང་འདྲ་བོ་ཅིག་ད་ཡོད་བསྡད་པ་ཡིན་ཙང་། སོ་སོ་གི་རང་སྦྱོང་བྱེད་ཡག་ཅིག་བྱས། སློབ་ཚན་ལ་ཡང་དེ་ལེན་བྱེད་བྱ་དུས། སློབ་སྦྱོང་ངོས་ནས་བྱས་པ་ཡིན་ན་ཁྱིམ་སྡོད་བཀའ་རྒྱ་བཏང་དང་མ་གཏོགས་ཀྱི་ཁྱད་པར་ཁྱད་བྱུང་མ་སོང་བསམ་ས་རེད། ང་རང་ངོས་ནས་བལྟས་པ་ཡིན་ན། དེ་བཞིན་དུ་འདི་ཁོར་ཡུག་འདིའི་ནང་ལ་བྱས་པ་ཡིན་ན། ད་ཀྱི་མཐོ་སློབ་དེ་འདྲའི་གི་སློབ་མ་རྐྱང་རྐྱང་རེད། དེ་ཡིན་པ་ཡིན་ཙང་དེབ་ག་རེ་ཀློག་ན་སོ་སོ་ཀློག་ཐུབ་ཡོད་རེད། བསམ་བློ་གཏོང་ཐུབ་ཤེས་མཁན་ཆགས་ཡོད་རེད། འདི་ནས་མཐོང་ནས་སོ་སོ་གི་ལས་ཀ་བྱེད། ད་ཀྱི་རང་ག་ལ་མོ་དེ་འདྲའི་རྐྱང་རྐྱང་ཆགས་ཡོད་རེད། སློབ་སྦྱོང་ལ་འཐུས་ཤོར་རྩ་བ་ཉིད་ནས་ཤོར་སོང་ཡོད་མ་རེད་དྲན་འདུག་ད་སྤུ་ཆུང་ཆུང་ཡིན་ན་དགེ་རྒན་དང་ཕ་མས་ཀྱི་དེད་ན་དེད། དེ་མ་དེད་ན་མེད་པ་ཆགས་འགྲོ་རོ། ཨ་ནི་ང་ཚོ་གི་ཁོར་ཡུག་ལ་ལྟོས་པ་ཡིན་ན་ཁྱིམ་སྡོད་བཀའ་རྒྱ་གིས་སློབ་སྦྱོང་ལ་ཤུགས་རྐྱེན་སོང་ཡོད་རེད་རྩ་བ་ཉིད་ནས་དྲན་མི་འདུག་ང་རང་གི་བསམ་ཚུལ་བྱས་ན་འོ་དེ་འདྲ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ཕྱི་ཟླའི་སྐོར་གྱི་ཟླ་བ་གཉིས་ཀྱི་རིང་ལ། སློབ་གྲྭ་སྤྱི་ཡོངས་ཀྱི་ཆ་ནས་སློབ་ཚན་ཡོད་མ་རེད་དེ། ཡིན་ན་ཡང་ད་སོ་སོའི་ངོས་ནས་འབད་བརྩོན་བྱེད་དུས་སྐབས་སུ་ལ་ཨ་ནི་དམིགས་བསལ་གྱི་སློབ་སྦྱོང་གི་ཐད་ལ་འཐུས་ཤོར་གང་འགྲོ་མ་སོང་། ཨ་ནི་དགེ་རྒན་དེ་ཚོ་ཡིན་ན་ཡང་དྲ་ཐོག་ནས་བསླབ་ཡ་རེད། ཡང་ན་སོ་སོ་སྒེར་དུ་ཐུག་བྱས་ནས་བསླབ་ཡ་དེ་གཉིས་ཀྱི་དཔེ་ཡག་པོ་ཞུས་སོང་། དེ་བྱས་ནས་གཅིག་ནི་དེ་རེད། གཉིས་ནི་སོ་སོ་རང་ཉིད་ནས་ལ་འདི་ཟླ་བ་གཉིས་ཀྱི་རིང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེབ་གསུམ་འདྲ་བོ་ཅིག་ཀློག་ཡ་དེ་ནས་བྱུང་སོང་། མ་ཚད་པའི་གི་དཔེར་ན་མ་དར་ཊེ་རེ་སའི་གི་དེབ་ཆུང་ཆུང་ཅིག་ཡོད་རེད། དེ་དབྱིན་ཇིའི་ཐོག་ནས་ལ་བོད་ཡིག་ལ་ཕར་བསྒྱུར་ཡག་གི་གོ་སྐབས་བྱུང་སོང་། དེ་མ་ཚད་པའི་གི་ད་དབྱིན་ཇིའི་གི་བརྡ་སྤྲོད་གི་གྷ་ར་མར་ཟེར་ནས་ཀེམ་བྷྲིཇ་གི་དེབ་གསར་གི་དེབ་སེར་པོ་ཅིག་ཡོད་རེད། དེ་མི་གཞན་པ་ལ་ཕར་དྲ་ཐོག་ནས་ཕར་བསླབ་ཡག་གི་གོ་སྐབས་བྱུང་སོང་། དེ་བྱས་ནས་ད་ང་རང་རང་ཉིད་ནས་ཡིན་ན་འདིའི་རིང་ལ་ཟླ་བ་གཉིས་ཀྱི་རིང་ལ་དཔེ་མི་སྲིད་པ་སློབ་སྦྱོང་དེ་ཚོ་སོ་སོ་རང་ཉིད་ནས་བཟོ་ཡག་གི་གོ་སྐབས་དེ་ཚོ་དཔེ་ཡག་པོ་ཅིག་རག་སོང་། དམིགས་བསལ་གྱི་འཐུས་ཤོར་ཚོ་གང་འགྲོ་མ་སོང་། ཐུགས་རྗེ་ཆེ། ཞབས་ཕྱི་གི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཞབས་ཕྱི་གི་དེ་རིང་ངས་ཁྱོད་ལ་འདི་ཞིག་དྲི་དགོས་བསམ་སོང་། ད་ལྟ་ང་ཚོ་ཁྱིམ་ཐོ་བཀག་རྒྱ་ཟླ་བ་གཉིས་ང་ཚོ་ཁྱིམ་ཐོ་བཀག་རྒྱ་བྱས་ཡོད་ར། ཨ་ནི་འོ་འདི་ཟླ་བ་གཉིས་ཀྱི་རིང་སྒང་ལ་ཨ་ནི་ཁྱོད་རང་ང་ཚོ་མཐོ་སློབ་ལ་ཟླ་བ་གཉིས་རིང་སྒང་ལ་བཞུགས་ཡོད་ར། ཟླ་བ་གཉིས་ཀྱི་རིང་སྒང་ལ་ཁྱོད་རང་གི་སློབ་སྦྱོང་གི་ཞོར་ལ་འཕར་མ་ག་རེ་ག་རེ་བྱས་ཡིན། ཡང་ན་སློབ་སྦྱོང་རང་ཡི་གེ་ཁྲིད་ཀློག་རང་བྱས་ནས་བསྡད་ཡིན་པས། ག་རེ་ག་རེ་བྱས་ཡིན་མདོར་བསྡུས་ཞུ་རོགས་བྱེད་དང་། ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་རང་ཚོ་དབྱིན་སྐད་ཐོག་ཞུས་ན་ལོག་ཌའུན་ལབ་ཡ་ར། ཨ་ནི་ཁྱིམ་སྡོད་བཀག་རྒྱ་དེའི་རིང་ལ་ཨ་ནི་ང་རང་གི་ད་ལྟ་ག་རེ་ད་ལྟ་ང་རང་ཞིབ་འཇུག་སློབ་མ་ཞིག་ཡིན། ཨ་ནི་སྐབས་སུ་བབས་པའི་ང་རང་གི་ད་ལྟ་ཁ་དྲོ་ཞིག་དེ་ཡིན་ན་གཙོ་བོ་ད་ང་རང་ད་ལྟ་དཔྱད་རྩོམ་ཞིག་བྲིས་ཡོད་རེད། ང་ཚོ་མཐའ་སྡོམ་ཞིབ་འཇུག་ལ་མཐའ་མའི་རྗེས་ལ་ཨ་ནི་དཔྱད་རྩོམ་ཐོག་ད་ལྟ་ཧུར་བརྩོན་བྱས་ཡིན་ར། ཨ་ནི་ཞར་དང་ཞོར་ལ་ད་ང་རང་གི་གོང་ས་མཆོག་གི་ཕྱག་དཔེ་དེབ་ལྔ་དྲུག་ཅིག་ཀློག་ཡིན། ཨ་ནི་དེ་བཞིན་གྱི་ད་སོ་སོ་མ་འོངས་པའི་ཡང་སོ་སོ་ལས་ཀ་ག་འདྲས་ཤིག་ཐོག་ལ་བརྩོན་པ་ཡིན་ན་ཨ་ནི་འདི་དང་འབྲེལ་བའི་ཡང་ཕྱག་དཔེ་འདི་མང་པོ་ཞིག་འདུག་ཨ་ནི་རང་ཉིད་ལ་མཚོན་ན་ད་ལྟ་ང་རང་ཚོའི་གི་ད་ང་རང་གི་ཚེ་འདས་ཨ་ཞང་གི་སྔར་དེབ་ཞིག་རྩོམ་བཞག་ཨ་ནི་འདིའི་ཐོག་ལ་སོ་སོ་གི་ད་ལྟ་ལྟ་ཀློག་བྱ་རྒྱུ་གི་ད་གོ་སྐབས་བཟང་པོ་ཞིག་རག་སོང་། ཨ་ནི་ཞོགས་པ་སྔ་པོ་ལངས་ནས་སོ་སོའི་གི་ལུས་རྩལ་རྩེ་ཡ་དང་། ཨ་ནི་དེ་བཞིན་གྱི་ད་སོ་སོ་གཟུགས་པོ་སྔར་ཡག་པོ་ཡོད་པ་ནང་བཞིན་ད་དུང་འདི་ལས་ལྷག་ཏུ་སོ་སོ་གི་ལུས་རྩལ་དེ་གང་མང་རྩེ་ཡ་དང་། ཨ་ནི་དུས་ཚོད་དེ་ཚོ་ད་ལྟ་དུས་ཚོད་བཟང་པོ་དེ་ཚོ་འཕྲོ་བརླག་མ་བཏང་བ་བྱས་སློབ་སྦྱོང་ཐོག་ལ་ཧུར་བརྩོན་འདྲ་བྱས་ཡིན། ཨ་ནི་འདི་འདྲ་འདྲ་བོ་རེད། ཐུགས་རྗེ་གནང་། ཤེས་རབ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཁྱིམ་སྡོད་བཀའ་རྒྱ་ཟླ་བ་གཉིས་གནང་ཡོད་ར། ད་དེ་རིང་སྒང་ལ་ཁྱོད་རང་མཐོ་སློབ་ལ་གཞིགས་ནས་ནི་ཁྱོད་རང་གི་སློབ་སྦྱོང་ད་བྱས་ཡོད་ཤག་ར། ད་སློབ་སྦྱོང་གི་ཞོར་ལ་ནི་ལས་ཀ་འཕར་མ་སློབ་སྦྱོང་མ་ཡིན་པ་གི་ཡང་ཞོར་ལ་ཁྱོད་རང་གིས་ག་རེ་ག་རེ་གནང་ཡིན་པ། ཨ་ནི་ཡང་ན་ཁྱོད་རང་ཁྱིམ་སྡོད་བཀའ་རྒྱ་ཟླ་བ་གཉིས་ཀྱི་རིང་སྒང་ལ་ཁྱོད་རང་གིས་ག་འདྲས་འགྲོ་ཕྱིན་ནས་ཞུགས་ཡིན་པ་ཨ་ནི་མདོར་བསྡུས་ཞུས་ན་འགྲིག་རེད། ཨ་ནི་ཐོག་མ་དེ་ལ་ཨ་ནི་འོད་ཟེར་སྐྱིད་ཀྱི་ཡུ་ཊུབ་དྲ་ཚིགས་ལ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་མོ་རང་གིས་ང་ལ་བཅར་འདྲི་བྱས་པ་ནང་བཞིན་ཨ་ནི་ང་རང་ལན་རྒྱག་ཡིན་ར། ད་ཁྱིམ་སྡོད་བཀག་རྒྱ་དེ་བྱས་པ་ནས་བྱས་བྱས་ཨ་ནི་ང་ཚོས་ད་འཛིན་གྲྭ་ཚོགས་ཡ་མེད་པ་ཆགས་ནས་ད་སོ་སོ་གི་ད་ཉི་མ་ཉི་མ་ག་རེ་བྱེད་ཡོད་མེད་དེ་ལབ་པ་ཡིན་ན། ཨ་ནི་ང་འདྲ་ཆ་བཞག་ན་ཨ་ནི་ཞོགས་པ་སྔ་པོ་ཞེ་པོ་ཞིག་ལངས་ཀྱི་མེད་ར། ཞོགས་པ་ཆུ་ཚོད་6་པ་ལ་ལངས་ཀྱི་ཡིན་ར། ཨ་ནི་6་པ་ལ་ལངས་བྱས་ཨ་ནི་ང་རང་བུ་མོ་སྡོད་ཁང་གི་ཁང་པའི་ཐོག་ཁ་ལ་འགྲོ་བྱས་ཨ་ནི་དེ་ལ་མཁའ་རླུང་གཙང་མ་འདྲ་ཡག་པོ་རེད་འདུག་ར། ཨ་ནི་འོ་དེ་དུས་ཙམ་པ་ལ་ཨ་ནི་ང་རང་གིས་ད་ཏིས་ཞལ་འདོན་ཏིས་སྐྱོར་གྱི་ར། ཞལ་འདོན་སྐྱོར་བ་དང་མཉམ་དུ་ཨ་ནི་ལུས་སྦྱོང་བྱས་ནས་ད་ཆུ་ཚོད་1་ཙམ་དེ་ལ་འགོར་གྱི་འདུག་ར། ཨ་ནི་དེ་ནས་ཆུ་ཚོད་7་པ་ཙམ་ནས་ཨ་ནི་མར་ཉལ་ཁང་ལ་སླེབས་དུས་ཙམ་པ་ལ་ཨ་ནི་མཚམས་མཚམས་ནང་ལས་གལ་ཆེན་པོ་འདྲ་ཡོད་ན་ཨ་ནི་ནང་ལས་བྱེད་ཀྱི་ར། དེ་མིན་ན་ཨ་ནི་གཟུགས་པོ་བཀྲུས་ཨ་ནི་གོས་ལོག་བཀྲུ་ཡ་དེ་ཚོ་ད་ཨ་ནི་ཉལ་ཁང་གཙང་མ་བཟོ་ཡ་འདི་བྱེད་ཀྱི་ར། ཨ་ནི་དེ་ནས་ཆུ་ཚོད་1་ཚར་དུས་ཙམ་པ་ཨ་ནི་ཞོགས་པ་ཁ་ལག་ཟ། ཁ་ལག་ཟ་ཚར་ནས་ཨ་ནི་ཆུ་ཚོད་9་པ་ཙམ་ལ་དཔེ་མཛོད་འགྲོ་གི་ཡོད་ར། ཨ་ནི་དཔེ་མཛོད་འགྲོ་བྱས་ཨ་ནི་ཆུ་ཚོད་12་ཕྱེད་ཀ་བར་བསྡད་ཡོད་ར། ཨ་ནི་སོ་སོའི་ནང་ལས་བྲིས་དགོས་རེད། དེབ་ཀློག་དགོས་ཡ་དེ་ཚོ་བྱས་བྱས་ཨ་ནི་དཔེ་མཛོད་ལ་དུས་ཚོད་བཏང་གི་ར། ཨ་ནི་ཉིན་གུང་རྒྱབ་ལ་ང་ག་ཞིག་ལབ་ན་ཨ་ནི་ཆུ་ཚོད་དང་པོ་ཙམ་ལ་ཉལ་ཁང་ལ་འབྱོར་དུས་ཙམ་པ་ཨ་ནི་མཚམས་མཚམས་སོ་སོའི་ད་ལྟད་མོ་འདྲ་ལྟ་ཡ་ད་ཨ་ནི་གཞས་ཉན་ཡ་འདྲ་བྱེད་ར། ཨ་མཚམས་མཚམས་ཡང་ནང་ལས་འདྲ་བྲིས་ཨ་ནི་དེབ་ཀློག་འདི་འདྲ་བྱེད། ད་དེ་ལ་ང་ཁ་ལོ་རྟག་པར་འདི་བྱེད་ལབ་ནི་ངེས་ཅན་འདྲ་མེད་ར། ཨ་ནི་དེ་ནས་ཆུ་ཚོད་4་པ་ཙམ་ལ་ཡང་གྲོགས་མོ་དེ་ཚོ་མཉམ་དུ་རྔན་པ་འདྲ་ཟ་ཨ་ནི་སྐད་ཆ་འདྲ་བཤད་འདི་བྱེད་འདི་ར། ཨ་དེ་ནས་དགོང་དག་ཁ་ལག་བཏང་གི་ར། ཨ་ནི་དགོང་དག་ཁ་ལག་རྗེས་ལ་ད་དུས་ཚོད་སྐྱིད་ཤོས་འདྲ་འདུག་དེ་དུས་རེད་དེ། དགོང་དག་ཁ་ལག་རྗེས་ནས་ནི་ང་ཚོས་དེ་ནས་ཡར་ད་རླུང་སང་ལ་རྒྱལ་སྒོ་བར་དུ་འགྲོ་གི་ར། ཨ་ནི་དེ་དུས་ཙམ་པ་ཨ་ནི་སོ་སོའི་རོགས་པ་མཉམ་དུ་སྐད་ཆ་འདྲ་བཤད། ཨ་ནི་ང་ཚོའི་འཛིན་གྲྭ་གཅིག་པ་ཁ་ཤས་ཤིག་ཡོད་ར། ཨ་ནི་ཁོང་ཚོས་ད་གསར་འགྱུར་འདྲ་དང་ཨ་ནི་སྤྱི་བཏང་གི་ཤེས་བྱ་སྐོར་ལ་མང་པོ་བཤད་ར། དགོང་དག་མང་ཆེ་དུས་ཚོད་འདི་བཞིན་བཏང་གི། ཨ་དེ་ནས་དགོང་དག་ད་ཚུར་སླེབས་ནས་ཡ་ཨ་ནི་ཆུ་ཚོད་11་བར་དུ་ད་རང་སྦྱོང་འདྲ་བྱེད་འདི་བཞིན་དེ། ཨ་ནི་ད་ངས་ཨ་ཅེ་ད་ལྟ་ལབ་རྒྱུ་དེ་ད་ག་ལབ་རེད། ཉི་མ་རྟག་པར་གཅིག་པ་གཅིག་རྐྱང་འགྲུབ་ཀྱི་འདུག་ལབ་ན་ཨ་ནི་འགྲུབ་ཀྱི་མི་འདུག་ར། ད་མཚམས་མཚམས་ད་ཡར་སོང་མར་སོང་ཡོང་གི་འདུག་ར། ཨ་ནི་མང་ཆེ་ཤོས་འདི་བཞིན་དེ་ཡོད་ཞེས། ཐུགས་རྗེ་གནང་། པད་མ་མཁའ་འགྲོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་ཁྱེད་རང་ལ་ཨ་ནི་བཅར་འདྲི་ཞུ་ཡ་དེ་དེ་འདྲ་ཡིན། ང་ཚོ་ད་ལྟ་རྒྱ་ནག་གི་ནད་ཡམས་དེ་རྐྱེན་པས་ནི་ང་ཚོ་ཁྱིམ་སྡོད་བཀའ་རྒྱ་རྒྱུན་རིང་པོ་ཞིག་གནང་ཡོད་ར། ད་ག་ནང་བཞིན་ང་ཚོ་མཐོ་སློབ་དེ་ཡིན་པས་ནི་ཟླ་བ་གཉིས་ཟིན་གང་ལ་ང་ཚོ་འཛིན་གྲྭ་མ་ཚོགས་བྱས་ཨ་ནི་ང་ཚོ་སློབ་ཕྲུག་ཚང་མ་མཐོ་སློབ་རང་ལ་གཞིགས་ནས་ནི་ད་སོ་སོ་གི་ངོས་ནས་སློབ་སྦྱོང་སྦྱང་ཡ་གི་སྒང་ལ་ཨ་ནི་ལས་ཀ་མང་པོ་བྱས་ཡོད་ར། འཕར་མ་མ་འདྲ་མ་འདྲ་མང་པོ་བྱས་ཡོད་ར། ཨ་ནི་དེ་འདྲ་ཡིན་པ་སོང་ཙང་ནི་ཁྱོད་རང་གི་ཁྱིམ་སྡོད་བཀའ་རྒྱ་རིང་སྒང་ལ་ཁྱོད་རང་གི་ད་ལས་ཀ་འཕར་མ་ག་འདྲས་ག་འདྲས་འདྲ་བྱས་ཡིན། ཡང་ན་སློབ་སྦྱོང་རང་སྦྱངས་ཡིན་ན་སློབ་སྦྱོང་རང་ག་འདྲས་ག་འདྲས་འདྲ་བྱས་ནས་སྦྱངས་ཡིན། ཨ་ནི་ཁྱིམ་སྡོད་བཀའ་རྒྱ་ཟླ་བ་གཉིས་དེ་རིང་སྒང་ལ་ཁྱོད་རང་གིས་ག་འདྲས་འདྲ་བྱས་ནས་བསྡད་ཡིན། ཨ་ནི་མདོར་བསྡུས་བཤད་ན་འགྲིག་རེད། ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ངས་ད་ལྟའི་ད་ཟླ་བ་གཉིས་ཀྱི་ད་གུང་སེང་མ་སོང་ནས་ད་དེ་མཐོ་སློབ་དེ་བསྡད་པའི་རིང་ག་དེ་ལ་ངས་ད་དམིགས་བསལ་དེ་འདྲའི་ད་སློབ་སྦྱོང་དང་ཨ་ནི་ད་ག་ནང་བཞིན་ད་སོ་སོའི་གི་ངོས་ནས་ད་འཕར་མ་ག་རེ་ཞིག་ལབ་ན་ཡ། ད་གཙོ་བོ་གཅིག་ད་སོ་སོ་འདྲའི་ད་ཞོགས་པ་ལངས་ནས་ལུས་རྩལ་རྩེ་དེ་ད་དམིགས་བསལ་རྒྱུན་རིང་པོ་ད་མ་བྱུང་སྟེ། དེ་ནས་ད་ཧབ་ཏ་གཉིས་ཤིག་ད་ག་རང་ཁོ་རང་ལ་སྦྱོང་བརྡར་བྱས། ཨ་ནི་དེ་ནས་ཡང་སོ་སོ་དེ་གཟུགས་པོ་བདེ་པོ་མ་བྱུང་དེ་འདྲ་བྱེད་དུས་ཨ་ནི་ད་ག་སོ་སོ་ད་སྡོད་ཁང་ནང་ལོགས་ལ་བསྡད་བྱས་ཨ་ནི་སོ་སོ་གི་ངོས་ནས་ག་ཅི་ལབ་ན་ད་སོ་སོ་དགའ་ཤོས་སོ་སོ་ནམ་རྒྱུན་ནས་ཅིག་དུས་ཚོད་ཅིག་བཏོན་པ་ཡིན་ན་འདི་ག་ལ་ད་སོ་སོ་དབྱིངས་ཡོད། ཡང་ན་ཡང་མིན་ན་དུས་ཚོད་འདི་བཏོན་པ་ཡིན་ན་ང་འདི་ག་ལ་ད་བྱེད་འདོད་ཀྱི་འདོད་པ་ཅིག་ཡོད་ལབ་ཡ་ཅིག་ར། འོ་དེ་གཙོ་བོ་ངས་ད་རི་མོ་བྲིས་ཡ་ཅིག་ཡ། འོ་དེ་རི་མོ་བྲིས་དེ་ཅིག་ད་ང་རང་གི་ད་དམིགས་བསལ་གྱི་དུས་ཚོད་བཏོན་ད། ཨ་ད་ག་ནང་བཞིན་ཉིན་གུང་རྒྱབ་ཅིག་ལ་ད་སོ་སོའི་སྤུ་གུ་ཚང་མ་སོ་སོའི་ཉོབ་ཏོ་འདྲ་བོ་ཆགས། ད་ད་ག་ནང་བཞིན་གནམ་གཤིས་ཀྱི་ད་རྐྱེན་པས་ཨ་ནི་མཚམས་མཚམས་ད་སོ་སོའི་འདི་སེམས་ཅན་དགའ་ཤོས་ཟེར་ནས་ད་དེ་ལ་མཐོ་སློབ་ནང་ལོགས་ལ་ད་ཁྱི་མང་པོ་ཡོད་ར། ཨ་ད་ནི་ཁྱི་ཆུང་ཆུང་དེ་ཚོ་དང་ཨ་ནི་ཁྱི་དེ་ཚོ་ད་སོ་སོའི་གཟུགས་པོ་འཁྲུ་ཡ་ཡིན་ན་རེད། ཨ་ནི་ཁྱི་མཉམ་པོ་ད་རྩེད་མོ་འདྲ་བོ་རྩེ་ཡ་དང་ཨ་ནི་ཉ་དེ་ཚོ་ཨ་འདྲ་ཁ་ལག་འདྲ་བོ་སྤྲད་ཡ་དང་ད་སོ་སོས་ཅིག་ཡ་དུས་ཚོད་ཅིག་བཏོན་སོང་བསམ་སོང་ན་ཨ་འདྲ་ད་ཉལ་ཁང་ནང་ལོགས་ཉལ་བསྡད་ཡ་ཙམ་མ་ཡིན་པ་ཡ་ཨ་ནི་དེ་འདྲའི་ཕྱི་ལོགས་ལ་ད་སྐོར་ར་འདྲ་བོ་རྒྱག་ག་འགྲོ། ཨ་ནི་འདི་རྗེས་ལ་ཡང་མཚམས་མཚམས་ཡང་སོ་སོའི་དཔེ་མཛོད་ནང་ཕྱིན་རྗེས་སོ་སོའི་དེབ་དགའ་ཤོས་ཅིག་ཀློག་གི་འདོད་པ་བྱུང་སོང་ན་ཨ་ནི་དེབ་དེ་ག་ཡ་ཅིག་ཡང་སོ་སོའི་རུམ་ནང་ལོགས་ལ་འདྲ་ད་ཀློག་ནས་བསྡད་ཅིག་བྱས། ཨ་ནི་ད་ག་ནང་བཞིན་འོ་དེ་ད་གཙོ་བོ་དེ་ངའི་དུས་ཚོད་བཏོན་ཡ་དེ་ད་དེ་འདྲའི་འདྲ་བོ་ཅིག་རེད་ར། སོ་སོའི་དབྱིངས་ཡོད་པའི་གི་ཡོད་སའི་གི་ གཞི་རྩ་གཅིག་ལ་ཨ་ནི་སོ་སོའི་གི་དམིགས་སུ་བཀར་ནས་འདི་ག་སྦྱོང་བརྡར་བྱས་བྱས། ཨ་ནི་སོ་སོའི་གི་ཡང་ངོས་ནས་མི་གཞན་པ་ཕན་མ་ཐོགས་ནས་སེམས་ཅན་ལ་ད་སོ་སོ་ག་རེ་བྱེད་ཐུབ་ས་རེད། ད་གཅིག་ཡང་གཞན་པ་ལ་ཕན་ཐོགས་ཡ་གི་ང་ཚོའི་ཁོར་ཡུག་ནང་ཕན་ཐོགས་ཡ་གི་ཁ་ལོ་རྩི་ཤིང་བཏབ་ཡ་རེད་ན་རེད། འདི་འདྲས་ལ་ད་ཨེ་འདྲས་དུས་ཚོད་རུ་བཏོན་བསྡད་ཀྱི་ཡོད། ཟླ་གཉིས་འདི་ད་ལམ་སང་ད་འགྲོ་གི་འགྲོ་ཅིག་ཚོར་བ་སྐྱེས་སོང་ལ། ད་ནང་བཞིན་གཞུང་གིས་ད་སོ་སོ་བཀའ་དྲིན་ཆེན་པོ་ཅིག་ར། ད་དུས་གསུམ་གྱི་ཁ་ལག་སྤྲད་ད་འདི་འདྲས་ཅིག་ཡོད་དུས་ཡ་ད་དངོས་གནས་ཁོ་ནང་ལ་ལོག་མ་དགོས་པ། དངོས་གནས་འོ་དེ་ཁོར་ཡུག་འདི་ན་བསྡད་དུས་དངོས་གནས་སོ་སོ་ནང་གི་ད་ཚོར་བ་ཤུགས་ཆེན་པོ་ཅིག་ད་སླེབས་ཐུབ་ཡ་བྱུང་སོང་ཞེས། ཡིན་པས་ན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེང་སང་ང་ཚོ་རྒྱ་ནག་གི་ནད་ཡམས་ཀྱི་རྐྱེན་པས་ནི་ང་ཚོ་ཁྱིམ་སྡོད་བཀའ་རྒྱ་རྒྱུན་རིང་པོ་ཕྱིན་ཡོད་ར། ད་ག་རང་ནང་བཞིན་ནི་ང་ཚོ་མཐོ་སློབ་ཕྲུ་གུ་དེ་ཚོ་ཡིན་ན་ཨ་ནི་ཟླ་བ་གཉིས་ལྷག་ཙམ་མཐོ་སློབ་རང་ལ་བསྡད་བསྡད་བྱས། ཨ་ནི་ཕྱི་ལོགས་མ་འགྲོ་བྱས། ད་ག་རང་ནང་བཞིན་འཛིན་གྲྭ་ཡི་མ་ཚོགས་བྱས་འདུག་བྱས་ནས་ང་ཚང་མ་བསྡད་ཡོད་ར། ཨ་ནི་འདི་གི་ཟླ་བ་གཉིས་རིང་སྒང་ལ་ཁྱོད་རང་གི་སློབ་སྦྱོང་ད་ཕྱིན་ཡོད་ཤག་ར། ད་ལབ་མ་དགོས་རེད། ཡིན་ན་སློབ་སྦྱོང་མ་ཡིན་པའི་གི་འདི་གི་འཕར་མ་ག་རེ་ག་རེ་བྱས་ཡིན། ད་ག་རང་ནང་བཞིན་ཁྱོད་རང་གི་དེབ་ཀློག་ཡ་ལ་སོགས་པ་ཁྲིད་ཡ་ལ་སོགས་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་འདིའི་རིང་སྒང་ལ་ཁྱོད་རང་ག་རེ་ག་རེ་འདྲ་ཞིག་དམིགས་བསལ་གྱི་བྱས་ཡིན། དེ་ཚོ་ཅིག་མདོར་བསྡུས་ཅིག་བཤད་ན་འགྲིག་གི་རེད། འོ་འགྲིག་གི་རེད། ཨ་ནི་ཐོག་མ་དེ་ལ་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ད་ལྟ་ང་ཚོ་ཟླ་བ་རིང་གི་བདེན་པ་བཀའ་རྒྱའི་ནང་ལོགས་ལ་སོ་སོ་གི་སློབ་སྦྱོང་ལས་གཞན་པའི་ངས་ག་རེ་བྱས་ཡོད་ཞུས་པ་ཡིན་ན། ཨ་ནི་ད་ཞོགས་ཀས་རྟག་པར་དེ་ད་ཚོགས་ཁང་ལ་ཡོད་འདྲ་བུ་བྱས་ར། ཕྱག་ཆེན་པོ་བྱས་བྱས། ཨ་ནི་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མི་གཞན་ལ་ནང་དོན་སྐད་རིགས་ད་དབྱིན་ཇི་དང་བོད་སྐད་དེ་ཐོག་ལ་བགྲོ་གླེང་འདྲ་བོ་བྱས་བྱས། ཨ་ནི་མི་གཞན་པ་ལ་འདུག་བྱས་ནང་ཆོས་དང་ཨ་ནི་དེ་སྐད་ཡིག་བོད་སྐད་ཡིག་དང་ད་ག་ནང་བཞིན་དབྱིན་ཇི་ནང་ཆོས་ཀྱི་དབྱིན་ཇི་འདྲ་བོ་དང་སྤྱིར་བཏང་དབྱིན་ཇི་དེ་འདྲ་འདུག་སེ་མར་བསླབ་ཡ་འདྲ་བོ་འདུག་སེ་བྱས་ཡིན་ར། ཨ་ནི་ང་རང་ཚོ་བསླབ་གཞི་མ་ཡིན་གྱི་དེབ་ཁ་ཤས་ཤིག་ད་ཆ་གོང་ས་མཆོག་གི་ལྗགས་རྩོམ་གནང་རྒྱུ་དེབ་དང་ད་ག་ནང་བཞིན་གྱི་ཨ་ནི་དབྱིན་ཇི་གི་དེབ་འདྲ་བོ་འདུག་སེ་ཁ་ཤས་ཤིག་འདུག་སེ་མར་ཀློག་ཡིན་འདུག་སེ་ཡིན།